རྒྱ་ནག་གཞུང་གིས་བོད་ཀྱི་ཞིང་པ་སྟོང་ཚོ་མང་པོ་བཟོ་གྲྭའི་ངལ་རྩོལ་བར་བསྒྱུར་ཐབས་བྱེད་བཞིན་པ་དེ་ནི་ཤིན་ཅང་ནང་གི་སྲིད་བྱུས་འདི་བོད་ནང་ལག་བསྟར་བྱེད་ཀྱི་ཡོད་པ་བརྗོད་འདུག། བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་འོག་གཞོན་སྐྱེས་ཚོར་ཞི་ཅིན་ཕིང་གི་བསམ་བློ་དང་དམར་ཤོག་གི་ལྟ་སྤྱོད་ལ་སློབ་སྦྱོང་མི་བྱེད་ཐབས་མེད་བཟོ་བཞིན་ཡོད་པ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་ཐད་གྲོས་ཚོགས་དང་བཀའ་བསྡུར་གནང་བཞིན་ཡོད་པ་གསུངས་བྱུང་། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་8པའི་ཚེས་8དང་ཕྱི་ལོ་2020་ཐམ་པ་ཕྱི་ཟླ་9པའི་ཚེས་24་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་བོད་ནང་གི་ཞིང་འབྲོག་མི་མང་རྣམས་བཟོ་གྲྭའི་ནང་ངལ་རྩོལ་བྱེད་མཁན་གྱི་ལས་མི་ཅན་དུ་བསྒྱུར་རྒྱུའི་འཆར་གཞི་ལག་བསྟར་བྱེད་བཞིན་པ་དེ་ནི། ཤིན་ཅང་ཐོག་འཛིན་པའི་སྲིད་བྱུས་བོད་ནང་བསྐྱར་ཟློས་བྱས་པ་ཞིག་ཡིན་པ། བོད་དང་ཤར་ཏུར་ཀི་སི་ཐན་གྱི་གནད་དོན་ཐོག་གི་ཞིབ་འཇུག་པ་རྩེ་གྲས་གྲས་སུ་ངོས་འཛིན་ཞུ་བ་འཇར་མན་མི་རིགས་ཡིན་པའི་མཁས་དབང་ཌོག་ཊར་ཨེ་ཌི་རི་ཡན་ཛེན་སི་ལགས་ཀྱིས་གསུངས་འདུག། རྒྱ་ནག་གི་སྲིད་བྱུས་དེར་འཛམ་གླིང་གྲོས་ཚོགས་ཀྱི་རྒྱ་ནག་མནའ་མཐུན་ཚོགས་པས་སྐྱོན་བརྗོད་གནང་འདུག། ཌོག་ཊར་ཨེ་ཌི་རི་ཡན་ཛེན་ལགས་ཀྱིས་ཞིབ་འཇུག་དཔྱད་རྩོམ་དེ་ཨ་མི་རི་ཀའི་རྒྱལ་སར་ཡོད་པའི་Jamestown Foundation གྱི་ཞིབ་འཇུག་ལྟེ་གནས་ཁང་གིས་ཕྱི་ཟླ་9པའི་ཚེས་21ཉིན་འདོན་སྤེལ་བྱས་ཤིང་། དེའི་ནང་བོད་ཀྱི་གྲོང་གསེབ་ས་ཁུལ་གྱི་མང་ཚོགས་རྣམས་གྲོང་གསེབ་ཀྱི་ཞིང་འབྲོག་གི་ལས་ནས་དེང་སྐབས་གསར་དུ་བརྒྱབ་པའི་རྒྱ་མིའི་དམག་མིའི་ཁང་པའི་བཟོ་བཀོད་ལྡན་པའི་སྦྱོང་བརྡར་ལྟེ་གནས་ཁང་གི་བཟོ་གྲྭའི་ནང་ལས་བཟོ་བར་མང་དུ་འགྱུར་རྒྱུར་རྒྱ་ནག་གཞུང་གིས་སྐུལ་འདེད་གཏོང་བཞིན་ཡོད་པ་དང་། དེ་ལྟ་བུའི་ལས་གཞི་གཅིག་མཚུངས་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་ལག་བསྟར་བྱེད་བཞིན་ཡོད་པ་བཀོད་འདུག། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་དེ་ནི་བཙན་ཤེད་ཀྱིས་ངལ་རྩོལ་བཙན་སྐུལ་བྱས་པའི་བྱ་སྤྱོད་དུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཞིབ་འཇུག་དཔྱད་རྩོམ་དེ་ནི་རྒྱ་ནག་གཞུང་འབྲེལ་གྱིས་སྤེལ་བའི་ཡིག་ཆ་100ལྷག་བཀོད་སྤེལ་བྱས་པའི་ནང་དོན་ཁག་དང་། བོད་ཀྱི་ས་གནས་ནང་རྒྱ་ནག་གཞུང་གིས་བཏོན་པའི་སྲིད་བྱུས་ཀྱི་ཡིག་ཆ། དེ་བཞིན་ཕྱི་ལོ་2016ནས་2020བར་གྱི་ཡིག་ཆ་ཁག་ལ་གཙོ་བཟུང་བྱས་པ་ཞིག་ཡིན་འདུག་ཅིང་། ཌོག་ཊར་ཨེ་ཌི་རི་ཡན་ཛེན་སི་ལགས་ཀྱིས། འདི་ནི་རྒྱ་ནག་གཞུང་གིས་བོད་དང་རྒྱ་ནག་གི་ས་ཆ་གཞན་ཁག་ཏུ་ཞིང་པ་མང་ཚོགས་ངལ་རྩོལ་ཅན་དུ་བསྒྱུར་རྒྱུའི་གཞི་རྒྱ་ཆེ་བའི་ལས་གཞི་ཞིག་ཡིན་པ་གསུངས་འདུག་ལ། ཡང་རོའི་ཊར་གསར་ལས་ཁང་གིས་ཞིབ་འཇུག་བྱས་པར་གཞིགས་ན། ལོ་འདིའི་ཕྱི་ཟླ་8པའི་ནང་ཞིང་པ་མང་ཚོགས་བཟོ་གྲྭའི་ལས་བཟོ་བར་བསྒྱུར་རྒྱུའི་ལས་གཞི་དེའི་རྣམ་གྲངས་ཁོངས་སུ། ཕྱི་ལོ་2020ལོའི་ཐོག་མའི་ཟླ་བ་7གྱི་ནང་ཞིང་པ་དང་འབྲོག་པ་མང་ཚོགས་ས་ཡ་ཕྱེད་ཀ་ལྷག་ལ་ལས་ཀའི་སྦྱོང་བརྡར་སྤྲད་ཡོད་ལུགས་དང་། དེ་ནི་བོད་ས་གནས་ཀྱི་མི་འབོར་15%ཙམ་ཟིན་གྱི་ཡོད་པ་བཀོད་འདུག། རོའི་ཊར་གསར་པའི་ལས་ཁང་གིས་བོད་ཀྱི་ས་གནས་ཞེས་བརྗོད་སྐབས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ལ་བརྗོད་ཀྱི་ཡོད་པ་རེད། གྲངས་འབོར་དེའི་ནང་ནས་མི་ཁྲི་5ཙམ་བོད་ནང་གི་ངལ་རྩོལ་གྱི་ལས་ཀ་སྐུལ་འདེད་བྱ་ཡུལ་རྒྱ་མིའི་བཟོ་གྲྭ་ཁག་ནང་བཏང་ཡོད་པ་དང་། དེ་མིན་གྱི་བོད་མི་སྟོང་ཕྲག་འགའ་ཤས་རྒྱ་ནག་གི་ས་ཆ་གཞན་ཁག་ཏུ་བཀོད་གཏོང་བྱས་ཡོད་པ་བཀོད་འདུག། ད་དུང་རོའི་ཊར་གསར་ལས་ཁང་གིས་བོད་མི་མང་པོ་གླ་ཆའི་ཐོབ་ཐང་ཉུང་བའི་ལས་རིགས་དཔེར་ན་འཐག་ལས་ཀྱི་བཟོ་གྲྭ་དང་ཨར་ལས་འཛུགས་སྐྲུན་གྱི་ལས་གྲྭ། སོ་ནམ་ཞིང་ལས་ཀྱི་བཟོ་གྲྭ་ཁག་བཅས་ཀྱི་ནང་བཀོད་སྒྲིག་བྱས་ཡོད་པའི་སྐོར་བཀོད་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ངལ་རྩོལ་ལས་ཀར་བཙན་སྐུལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་དེ་དག་བདེན་པ་མིན་པ་བཤད་དེ། རྒྱ་ནག་ནི་ཁྲིམས་ལུགས་དབང་འཛིན་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ལས་མི་རྣམས་ནི་དང་བླངས་དང་ཁོང་ཚོར་གུན་གསབ་ཡག་པོ་ཐོབ་ཀྱི་ཡོད་པའི་སྐོར་བཤད་ཡོད་པ་རེད། Jamestown ཚོགས་པས་སྙན་ཐོ་བཏོན་པ་འདིའི་ནང་། Inter-Parliamentary Alliance on China ཞེས་འཛམ་གླིང་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་རྒྱ་ནག་ཐོག་མནའ་མཐུན་ཚོགས་པས། འདི་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཆེས་དངངས་འཚབ་ཅན་བཟོ་བ་ཞིག་ཡིན་པར་འགྲེལ་བརྗོད་གནང་སྟེ་ཐུགས་འཚབ་ཡོད་པ་གསུངས་འདུག་ལ། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་དང་བོད་དོན་དོན་གཉེར་བ་ཚོགས་པ་ཁག་གིས་ཀྱང་སྐྱོན་བརྗོད་བྱས་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་འོག་གཞོན་སྐྱེས་ཚོར་ཞི་ཅིན་ཕིང་གི་བསམ་བློ་དང་དམར་ཤོག་གི་ལྟ་སྤྱོད་ལ་སློབ་སྦྱོང་མི་བྱེད་ཐབས་མེད་བཟོ་བའི་གནས་སྟངས་བསྐྲུན་ཏེ། དཔེར་ན་དཔེ་དེབ་ཚོང་ཁང་ཁག་ནི་ད་ཆ་ཞི་ཅིན་ཕིང་གི་ལྟ་བ་ཁྱབ་སྤེལ་གཏོང་ཡུལ་ཅན་དུ་བཟོས་ཡོད་པ་དང་། འཚོ་བའི་མདུན་ལམ་ཆེད་དམར་ཤོག་ཚོགས་པའི་ཚོགས་མིར་ངེས་པར་འཛུལ་ཞུགས་བྱེད་དགོས་པའི་ཆ་རྐྱེན་བཟོས་ཡོད་པ། བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་པའི་རྗེས། རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་སུ་ཞི་ཅིན་ཕིང་གི་དུས་རབས་གསར་པའི་ཀྲུང་གོ་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་ཟེར་བའི་སྲིད་བྱུས་རིམ་པར་སྤེལ་ཏེ། ད་སྐབས་བོད་ནང་བོད་རིགས་གཞོན་སྐྱེས་མང་པོ་ཞིག་ལ་སྲིད་བྱུས་དེ་ཡི་ཤུགས་རྐྱེན་ཆེན་པོ་སྤྲོད་བཞིན་ཡོད་འདུག་ཅིང་། བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ན་གཞོན་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་ལྟ་ལོ་ཆུང་ཆུང་དུས་མང་ཆེ་སློབ་ཆེན་ཐོན་ན་དེ་སོ་སོ་ལས་ཀ་ཚ་བོ་དུ་མང་ཆེ་གཞུང་ཞབས་ལས་ཀ་དེ་བྱེད་དགོས། དེ་གལ་སྲིད་གཞུང་ཞབས་ལས་ཀ་དེ་བྱེད་དགོས་བྱུང་ཞིང་། ཡིན་གཅིག་མིན་གཅིག་ད་དམར་ཤོག་གི་དེབ་དང་ཆ་ཚང་གོ་གནས་གོམས་སྲོལ་ཡག་པོ་ཞིག་བལྟ་དགོས། བོད་ནང་སློབ་མཐར་ཕྱིན་པའི་བོད་མི་ན་གཞོན་མང་ཆེ་བར་གཞུང་ཞབས་ལས་ཀ་རག་ཐབས་གནང་གི་ཡོད་པ་དང་། བོད་ནང་གལ་ཏེ་བོད་མི་སུ་འདྲ་ཞིག་གཞུང་ཞབས་ཀྱི་ལས་ཀར་ཞུགས་འདོད་ཡོད་ན། རང་ཉིད་ངེས་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་ཡིན་དགོས་པ་མ་ཟད། ད་སྐབས་གཞོན་སྐྱེས་མང་པོ་ཞིག་རང་ཉིད་ཀྱི་མདུན་ལམ་ཆེད་དུ་ཞི་ཅིན་ཕིང་གི་བསམ་བློ་དང་དམར་ཤོག་གི་ལྟ་སྤྱོད་ལ་སློབ་སྦྱོང་མ་བྱས་ན། ཐབས་ལམ་གཞན་མེད་པ་ལྟ་བུ་ཆགས་ཡོད་པ་དང་། ཐ་ན་རང་ཉིད་སློབ་མཐར་ཕྱིན་ཏེ་དགེ་རྒན་ཡག་པོ་ཞིག་བྱ་འདོད་ཡོད་ན། དམར་ཤོག་གི་ཚོགས་མི་ཡིན་དགོས་པའི་ཐོག་ཞི་ཅིན་ཕིང་གི་དུས་རབས་གསར་པའི་བསམ་བློ་གསར་པ་ཟེར་བ་སློབ་སྦྱོང་བྱེད་དགོས་པ་འགྲེལ་བརྗོད་གནང་སོང་། ཡང་བོད་ནང་གནས་སྡོད་བོད་མི་གཞན་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ལྷ་ས་པོ་ཏཱ་ལ་ཡི་ཉེ་འཁྲིས་སུ་ཡོད་པའི་ཤིན་ཧྭ་དེབ་ཁང་ངམ་ཤིན་ཧྭ་ཧྲུའུ་ཏེན་ཟེར་བའི་དེབ་ཁང་གཙོས་པའི་དེང་སྐབས་ལྷ་སའི་ཁུལ་གྱི་དེབ་ཁང་མང་ཆེ་བའི་ནང་དུ་ཞི་ཅིན་ཕིང་གི་བསམ་བློ་དང་འབྲེལ་བའི་དེབ་དང་། རྒྱ་ནག་དམར་ཤོག་ཚོགས་པའི་ལྟ་སྤྱོད་དང་འབྲེལ་བའི་དཔེ་དེབ། དམར་ཤོག་གི་ལོ་རྒྱུས་ཡག་པོ་ཡོད་པའི་སྐོར། དེ་བཞིན་རྒྱ་ནག་དམར་ཤོག་གིས་བོད་ལ་ཡག་པོ་ཞེ་དྲག་བྱས་ཡོད་ཚུལ་གྱི་དཔེ་དེབ་རྐྱང་རྐྱང་ཡིན་པ་ལས། བོད་མིའི་ལོ་རྒྱུས་དང་ཆོས་དང་རིག་གཞུང་སོགས་དང་འབྲེལ་བའི་དཔེ་དེབ་ཀྱི་རིགས་ཧ་ཅང་གི་ཉུང་ཉུང་ཡིན་པས། བློ་ཕམ་དགོས་པའི་གནས་སྟངས་ཤིག་ཡིན་པ་འགྲེལ་བརྗོད་གནང་སོང་། དེབ་ཁང་གི་སྒྲོམ་ཐོབ་དང་མིག་གིས་མཐོང་ཡག་གི་སྒྲོམ་མང་ཆེ་ནང་བ་དེབ། ཁོང་ཚོ་དམར་ཤོག་སྐོར་གྱི་དེབ་དང་དམར་ཤོག་ཡག་པོ་ཡོད་པའི་དེབ། དམར་ཤོག་ལ་སྤུས་དེབ་གཙང་མ་ཞེ་པོ་ཡོད་པའི་དེབ། བོད་ལ་ཡག་པོ་ཞེ་པོ་ཡིན་པའི། དམར་ཤོག་གིས་བོད་ལ་ཡག་པོ་ཞེ་པོ་བྱས་པའི་དེབ་ཀྱང་འདུག་ར། དེ་ཚོའི་སྐོར་ཀྱང་རེད། གོང་ཞུས་གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་ནག་གཞུང་གིས་བོད་ནང་ཤེས་ཡོན་སྲིད་བྱུས་ཐོག་ཉམས་ཞིབ་གནང་མཁན་ཀརྨ་བསྟན་འཛིན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ན་གཞོན་ཚོར་སློབ་སྦྱོང་སྤྲོད་རྒྱུ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། བོད་པའི་མི་རབས་གསར་པ་ཚོ་རང་ཉིད་ཀྱི་རིག་གཞུང་ལས་ལྷག་པར་རྒྱ་ནག་དམར་ཤོག་ལ་དོ་སྣང་སླེབས་ཐབས་ཀྱི་དམིགས་ཡུལ་འཛིན་གྱི་ཡོད་པ། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཨ་ནི་དེ་ཚོའི་མི་རིགས་དེ་ཚོར་ཡང་སློབ་སྦྱོང་སྤྲད་ཡ་དེ་མཐའ་མའི་གི་འབྲས་བུ་ཐོན་ཡ་དེ་ཁོང་ཚོ་སློབ་གྲྭ་ག་ཚོད་ཐོན་འདུག་ཁོང་ཚོ་མཐོ་སློབ་ག་ཚོད་ནས་ཐོན་འདུག་ཁོང་ཚོ་ལས་ཀ་ག་ཚོད་རག་འདུག་ཟེར་དེ་དམིགས་ཡུལ་གཙོ་བོ་ཞིག་མ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། དེ་ཚོ་སློབ་སྦྱོང་སྤྲད་སྐྱོ་གི་གཞོན་སྐྱེས་དེ་ཚོའི་མཐའ་མ་དེར་ཡ་ཁ་གཏད་ས་དེ་གུང་ཁྲན་ཏང་ལ་ཚུར་རེད་དོ། ཡང་བོད་ཀྱི་རིག་གཞུང་དང་བོད་ཀྱི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དང་འདི་གའི་ཚང་མ་རེད་དོ། དེའི་དབྱེ་བ་བཅད་དེ་ང་ཚོ་སློབ་སྦྱོང་སྤྲད་ཡ་གཙོ་བོ་རེད། གཞན་ཡང་ད་དུང་བོད་ནས་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། བོད་ཀྱི་ས་ཁུལ་ཁག་ཅིག་ནང་རྒྱ་ནག་གཞུང་གི་སྲིད་བྱུས་འོག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་གཞུང་གི་ལས་བྱེད་ཚོ་བོད་ཀྱི་དགོན་སྡེ་ཁག་ནང་མཆོད་མཇལ་དུ་འགྲོ་ཆོག་གི་མེད་པ་བཀོད་ཁྱབ་བཏང་ཡོད་པ་མ་ཟད། ཉེ་ལམ་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ཡིག་ཚང་ཁང་གི་དེ་སྔའི་འགན་འཛིན་སྤེན་པ་དོན་གྲུབ་ཞུ་བ་ཞིག་གིས་ཆོས་ལ་དད་པ་བྱས་པ་སོགས་ཀྱི་ཉེས་མིང་འོག་ལས་གནས་ནས་ཕྱིར་འབུད་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཕྱི་ལོ་2017ཟླ་བ་དང་པོའི་ཚེས་20ནས་གསར་བསྐོ་མ་བྱུང་བར་ལྷག་ཡོད་ཅིང་། བོད་དོན་དམིགས་བསལ་སྐུ་ཚབ་ཀྱི་ལས་འཁུར་བཞེས་མཁན་འདི་ནི་ཨ་མི་རི་ཀའི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་འགན་འཁུར་བཞེས་མཁན་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་རིམ་པ་གསུམ་པའི་གོ་གནས་ཡོད་པ་Under Secretary་ཞིག་གིས་གནང་སྲོལ་ཡོད་ཅིང་། ལས་གནས་འདིའི་ཐོག་ཐུགས་འགན་བཞེས་མཁན་གྱི་བློན་ཆེན་རིམ་པ་གསུམ་པའི་དཔོན་རིགས་སུ་བསྐོ་གཞག་ཆེད་སྐུ་ཞབས་ཨེ་རིག་ཨུ་ལན་ལགས་འོས་མིར་མིང་འདོན་གནང་ཡོད་པ་རེད། ཁོང་ལ་ཕྱི་ཟླ་9 པའི་ཚེས་22གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མདུན་ཉན་ཞིབ་གནང་ཞིང་། དུས་སྐབས་འདི་དང་བསྟུན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཨ་རིའི་ཕྱི་སྲིད་ལས་ཁུངས་སུ། གལ་ཏེ་སྐུ་ཞབས་ཨེ་རིག་ཨུ་ལན་གྲོས་ཚོགས་གོང་མས་བཀའ་འཁྲོལ་གཏན་འབེབས་བྱུང་ནས་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་གི་བློན་ཆེན་རིམ་པ་གསུམ་པ་Under Secretary་རུ་བསྐོ་གཞག་གཏན་འབེབས་བྱུང་ཚེ། གཞུང་འཛིན་སྔ་མ་གཉིས་ཀྱི་སྐབས་དང་གཅིག་མཚུངས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་མིན་ཡིག་ཐོག་བཀའ་འདྲི་ཞུས་པར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་གནད་དོན་འདིའི་ཐད་གནད་འགག་ཆེན་པོར་གཟིགས་ཏེ། ད་ལྟའི་ཆར་དམིགས་བསལ་སྐུ་ཚབ་བསྐོ་ཕྱོགས་ཐད་ཕྱི་སྲིད་ལས་ཁུངས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་དང་བཀའ་བསྡུར་ཞུ་མུས་ཡིན་པ་ཡིག་ཐོག་བཀའ་ལན་གནང་ཡོད་པ་རེད། ཕྱི་ཟླ་9པའི་ཚེས་22ཉིན་གྱི་ཉན་ཞིབ་སྐབས། འོས་མི་སྐུ་ཞབས་ཨེ་རིག་ཨུ་ལན་ལགས་ཀྱིས་ཁོང་རང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གི་བློན་ཆེན་རིམ་པ་གསུམ་པའི་Under Secretary་གནས་རིམ་དེར་བསྐོ་གཞག་བྱུང་བ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པས་ཧོང་ཀོང་ནང་གི་དྲག་རྩུབ་ཀྱི་བྱ་སྤྱོད་དང་། བོད་ནང་གི་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་བྱ་ཐབས་འཛིན་བཞིན་པ། དེ་བཞིན་ཤིན་ཅང་ཁྱོན་ཡོངས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་བཅས་ཀྱི་གནད་དོན་ཐད་གདོང་ལེན་ནན་པོ་བྱེད་རྒྱུ་དང་། དཀའ་སྡུག་འོག་ཡོད་པའི་མི་མང་ཚོའི་སྡུག་བསྔལ་གྱི་འབོད་སྒྲར་རྒྱབ་སྐྱོར་བྱ་རྒྱུར་གནོན་ཤུགས་སྤྲོད་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཕྱི་ཟླ་9པའི་ཚེས་22ཉིན་ཡིག་ཐོག་བཀའ་ལན་གནང་པ་དེའི་ནང་ད་དུང་། ཨ་མི་རི་ཀའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་རྒྱའི་དཀའ་རྙོག་སེལ་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཡང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཞུ་དགོས་རྒྱུར་མུ་མཐུད་དགོས་འདུན་འདོན་གྱི་ཡོད་པ་གསུངས་པ་དང་། ཡང་ཨ་མི་རི་ཀའི་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་དགོས་པ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་བོད་མིའི་ངོ་བོ་སྲུང་སྐྱོབ་བྱ་རྒྱུའི་ཐོག་འགྱུར་བ་མེད་པའི་རྒྱབ་སྐྱོར་གཏིང་ཟབ་ཡོད་པ་གསུངས་འདུག་ཨ་མི་རི་ཀའི་གཞུང་གི་ངོས་ནས་འཛམ་གླིང་ས་ཕྱོགས་གང་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་ཚོའི་འགྲོ་བ་མིའི་ཐོབ་ཐང་དང་བདེ་འཇགས་བཅས་ནི་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཐོག་མ་དེ་ཕྱི་ལོ་1997ལོར་ཨ་མི་རི་ཀའི་སྲིད་འཛིན་བིལ་ཀླིན་ཏོན་སྐབས་བྱུང་ཞིང་། དེ་རྗེས་སྲིད་འཛིན་ཇོརྗ་བུ་ཤ་མཆོག་དང་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་སྐབས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བློན་ཆེན་རིམ་པ་གསུམ་པའི་གོ་གནས་ཡོད་པའི་དཔོན་རིགས་ཤིག་ལ་བསྐོ་གཞག་གནང་ཡོད་པ་རེད། འོན་ཀྱང་ཕྱི་ལོ་2017ལོར་སྲིད་འཛིན་ཌོ་ནལ་ཊམ་མཆོག་སྲིད་འཛིན་དུ་ཕེབས་པ་ནས་བཟུང་ད་བར་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་ཐུབ་མེད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་པད་མ་དར་རྒྱས་ངག་དབང་ཟེར་བ་ཞིག་རྒྱ་ནག་གཞུང་གི་སོ་ཉུལ་བ་ཡིན་པའི་དོགས་གཞིའི་འོག་ཨ་རིའི་གཞུང་གིས་འཛིན་བཟུང་བྱས་ཤིང་། ཨ་རིའི་གཞུང་གི་ཁྲིམས་ཁང་གིས་པད་མ་དར་རྒྱས་ངག་དབང་ཟེར་བའི་མི་དེ་བོད་རིགས་ཡིན་པ་བཀོད་འདུག་ལ། དེ་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོ་པ་ཐུག་འཕྲད་མཉམ་གཤིབ་བྱུང་མྱོང་མཁན་བོད་མི་ཁག་ཅིག་གིས་བརྗོད་པར་གཞིགས་ན། པད་མ་དར་རྒྱས་ངག་དབང་གིས་ཁོ་པ་རྒྱལ་རོང་ནས་ཡིན་ལུགས་དང་ཕ་མ་འབྱོར་ལྡན་པ་ཡིན་ལུགས་སོགས་བརྗོད་འདུག་ད་དུང་རྒྱུས་མངའ་ཡོད་པའི་མི་ཁག་ཅིག་གིས་བརྗོད་ན། པད་མ་དར་རྒྱས་ངག་དབང་གི་ཕ་མ་ཨ་མི་རི་ཀའི་ནང་ཐེངས་འགའ་ཤས་ཁོ་པ་ཐུག་འཕྲད་དུ་ཡང་སླེབས་མྱོང་ཡོད་པ་བརྗོད་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་སྐོར་གྱི་དམིགས་བསལ་ཆེད་སྒྲིག་ལེ་ཚན་ཞིག་གཤམ་ལ་གསར་འགྱུར་ཁག་གི་རྗེས་སུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རིག་གནས་ཐོག་ཡོངས་གྲགས་ཀྱི་མཁས་པར་ངོས་འཛིན་ཞུ་བ་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་དཔོན་ཟུར་པ་རྡོ་དགོན་གསང་བདག་རྡོ་རྗེ་ལགས་ཕྱི་ལོ་2020ལོའི་ཕྱི་ཟླ་9པའི་ཚེས་21གཟའ་ཟླ་བའི་དགོང་དྲོ་ཁོང་གི་ལྷ་སའི་གཟིམ་ཤག་ཏུ་སྐུ་གཤེགས་འདུག་ཕྱི་ལོ་1945ལོར་འཁྲུངས་པའི་མཁས་དབང་རྡོ་དགོན་གསང་བདག་རྡོ་རྗེ་ལགས་ནི་ལོ་རབས་60ནས་བོད་ཀྱི་སློབ་གསོའི་ལས་དོན་ཐོག་མཉམ་ཞུགས་གནང་ཞིང་། ལོ་རབས་80འི་ནང་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་གནང་ཡོད་འདུག་ལ། ད་རེས་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་རྗེས་བོད་ཀྱི་ས་ཕྱོགས་ཁག་ལ་ཡོད་པའི་སློབ་མ་སོགས་མང་པོས་དྲ་ལམ་ཐོག་རྣམ་པ་འདྲ་མིན་གྱི་ལམ་ནས་དམ་པ་ཁོང་ལ་བསྔོ་སྨོན་དང་མྱ་ངན་ཞུ་གི་འདུག་ལ། ཁོང་གིས་བོད་ཀྱི་སློབ་གསོའི་བྱ་གཞག་དང་རིག་གཞུང་ཐད་ལེགས་སྐྱེས་རླབས་ཆེན་ཕུལ་བར་བཀའ་དྲིན་རྗེས་དྲན་ཡང་ཞུ་བཞིན་ཡོད་པ་རེད། རྡོ་དགོན་གསང་བདག་རྡོ་རྗེ་ལགས་དམ་པ་ཁོང་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་རིག་གཞུང་སློབ་གླིང་གི་དགེ་རྒན་ཆེན་མོ་བ་དང་། བོད་ལྗོངས་རིག་རྩལ་ལྷན་ཚོགས་ཀྱི་གདན་ཞུས་ཞིབ་འཇུག་པ། བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་གསོ་ཞིབ་དཔྱད་ལྷན་ཁང་དང་། ཡང་རྒྱ་ནག་རྒྱལ་ཁབ་ཀྱི་རྩོམ་པ་པོ་མཐུན་ཚོགས་བོད་ལྗོངས་ཡན་ལག་མཐུན་ཚོགས་ཀྱི་ཚོགས་མི་བཅས་གནང་མྱོང་ཡོད་པ་རེད། ཁོང་ནི་བོད་ཀྱི་སྐད་ཡིག་མུ་མཐུད་གནས་དགོས་ན་ཡི་གེ་ཀློག་པའི་ཚེ་བརྡ་སྤྲོད་རིག་པའི་གཞུང་དང་མཐུན་པ་དགོས་པ་དང་། རྩོམ་ཡིག་དང་གླུ་གཞས་གང་ཡིན་རུང་དེའི་སྐབས་ཡུལ་སྐད་བྱེ་བྲག་པ་དེ་ཚོར་དོར་དགོས་པ་དང་། རྩོམ་ཡིག་ནང་ཡུལ་སྐད་མ་ཡིན་པ་བརྡ་སྤྲོད་དང་མཐུན་པའི་སྐད་ཡིག་བེད་སྤྱོད་གཅིག་གྱུར་དགོས་པའི་དགོངས་ཚུལ་དང་ལམ་སྟོན་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། རྒྱ་གར་ནང་གི་བོད་མི་གསུམ་གྱིས་རྒྱ་ནག་གཞུང་ལ་བཏོན་པའི་དགོས་འདུན་དོན་ཚན་གསུམ་གྱི་ཐོག་ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་མ་ན་ལི་ནས་རྒྱལ་ས་ལྡི་ལི་བར་རྒྱང་ཐག་ཀི་ལོ་མི་ཊར་500ལྷག་གི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་འདུག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་གི་ཀུ་ལུ་རྫོང་ནས་ཡིན་པ་བོད་མི་བཙན་བྱོལ་བ་རང་ལོ་47སོན་པ་ཚེ་རིང་དོན་གྲུབ་ལགས་དང་། རང་ལོ་45ཡིན་པ་ཚེ་རིང་དབང་འདུས་ལགས། ཡང་རང་ལོ་65སོན་པ་ཆུང་བདག་ལགས་གསུམ་ནས་ཕྱི་ཟླ་9པའི་ཚེས་23གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་དང་བསྟུན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ཕེབས་བཅུག་དགོས་པ་དང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གང་རུང་ལ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གྲོས་མོལ་ཞུ་དགོས་པ། རྒྱ་ནག་གི་འགོ་ཁྲིད་ཚོས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་བོད་ཀྱི་སྲིད་དོན་གྱི་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་བཅས་ཀྱི་དགོས་འདུན་བཏོན་ཏེ་གོམ་བགྲོད་འགོ་འཛུགས་གནང་འདུག་མ་ན་ལི་ནས་ལྡི་ལི་བར་གྱི་གོམ་བགྲོད་ལས་འགུལ་འདི་ཉིན་གྲངས་25ཙམ་འགོར་རྒྱུའི་ཚོད་དཔག་བྱེད་བཞིན་ཡོད་འདུག་པ་དང་། ཉིན་ལྟར་ཀི་ལོ་མི་ཊར་20ཙམ་གོམ་བགྲོད་གནང་རྒྱུ་ཡིན་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཝི་གུར་མི་རིགས་ཡིན་པ་ནོ་རི་ཐུར་ཀེ་ལགས་ཨ་མི་རི་ཀའི་ཊའིམ་སི་དུས་དེབ་ཀྱི་2020ལོའི་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་100ཡི་ཁོངས་སུ་མིང་འདོན་བྱས་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་གྷེལ་མན་ཆིན་ལགས་ཀྱིས་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་བོད་རིགས་བསྟན་འཛིན་རྡོ་རྗེ་ལགས་སུ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མིར་བསྐོ་གཞག་གནང་བ་ཁོང་གྱུར་རྗེས་ནོ་རི་ཏུར་ཀེ་ལགས་ཚོགས་མི་དེར་བསྐོ་གཞག་བྱུང་བ་ཞིག་ཡིན་པ་རེད། ཁོང་ནི་ལྷན་ཚོགས་དེའི་ནང་གི་ཡུ་གུར་མི་རིགས་ཡིན་པའི་ཨ་རི་བ་འགན་འཛིན་ཚོགས་མི་བསྐོ་གཞག་བྱུང་བ་ཐོག་མ་དེ་ཡིན་འདུག་སྐུ་ཞབས་ཏུར་ཀེ་ལགས་ནི་རིག་གནས་གསར་བརྗེའི་དུས་རབས་སུ་རྒྱ་ནག་གི་ངལ་རྩོལ་བསྒྱུར་བཀོད་ར་བ་ཞིག་གི་ནང་འཁྲུངས་པ་དང་། ཁོང་རང་བཙོན་ཁང་དུ་ཚུད་མྱོང་བ་སོགས་དམར་ཤོག་གི་དྲག་རྩུབ་འོག་དཀའ་སྡུག་མང་པོ་མྱོང་མཁན་ཞིག་ཀྱང་ཡིན་པ་རེད། ཡང་རྒྱ་ནག་གཞུང་གིས་ཝུ་གུར་ཁ་ཆེའི་མི་རིགས་ཚོར་བཙན་སྐུལ་ཐོག་ནས་བཟོས་བཅུག་པའི་རྒྱ་མིའི་དངོས་ཟོག་ཨ་མི་རི་ཀའི་ནང་ནང་འདྲེན་བྱེད་མི་ཆོག་པའི་བཀག་འགོག་བྱེད་རྒྱུའི་ཆེད། ཝུ་གུར་བཙན་ཤེད་ངལ་རྩོལ་བཀག་འགོག་གི་ཁྲིམས་ཡིག་ཞེས་པ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཕྱི་ཟླ་9པའི་ཚེས་22ཉིན་གཏན་འབེབས་གནང་ཞིང་། ཁྲིམས་ཡིག་དེའི་འབྲུ་དོན་བཞིན་རྒྱ་ནག་ནང་བཟོས་པའི་དངོས་ཟོག་དེ་དག་ཤིན་ཅང་ཝུ་གུར་ངལ་རྩོལ་ར་བའི་ནང་བཙན་སྐུལ་གྱི་ཐོག་ནས་བཟོས་པ་མ་ཡིན་པ་ཁུངས་སྐྱེལ་ར་སྤྲོད་མ་བྱུང་ཚེ་ནང་འདྲེན་མི་ཆོག་པར་བཀག་འགོག་བྱེད་རྒྱུ་ཡིན་འདུག་འཛམ་གླིང་ཝུ་གུར་ལྷན་ཚོགས་ཀྱི་གཙོ་འཛིན་སྒྲོལ་ཀུན་ཨི་ས་ལགས་ཀྱིས། ཝུ་གུར་བཙན་ཤེད་ངལ་རྩོལ་བཀག་འགོག་གི་ཁྲིམས་ཡིག་གཏན་འབེབས་བྱས་པ་ནི་ཝུ་གུར་མི་རིགས་ཚོར་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་ཆགས་པ་གསུངས་པ་དང་། ཁྲིམས་ཡིག་འདིའི་ཆེད་ཨ་མི་རི་ཀའི་གྲོས་ཚོགས་ནང་རྒྱ་ཆེ་བའི་རྒྱབ་སྐྱོར་གནང་བར་དགའ་ཚོར་གཏིང་ཟབ་བྱུང་བ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་ཁྲིམས་ཡིག་འདི་ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་ཀྱང་གང་མྱུར་གཏན་འབེབས་ཐོག་ཨ་མི་རི་ཀའི་སྲིད་འཛིན་ཀྲམ་མཆོག་གིས་མཚན་རྟགས་བཀོད་དེ། ལག་བསྟར་གྱི་ཁྲིམས་ཡིག་ཅན་དུ་འགྱུར་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག། ཕྱི་ཟླ་9་པའི་ཚེས་21་ཉིན་པད་མ་དར་རྒྱས་ངག་དབང་ཟེར་བའི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་དེས་རྒྱ་ནག་གཞུང་གི་གསང་ཉུལ་ལས་དོན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་པ་འདིས། རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཆིག་སྒྲིལ་གྱི་ནུས་པ་ཉམས་དམས་བཟོ་ཐབས་སུ། བོད་མིའི་སྤྱི་ཚོགས་ནང་སིམ་འཛུལ་གྱི་གསང་ཉུལ་བ་བཏང་སྟེ། དབྱེན་སྦྱོར་དཀྲུག་ཤིང་དང་གཏོར་བཤིག་གཏོང་གི་ཡོད་པ་དངོས་སུ་ར་འཕྲོད་དང་ཐེར་འདོན་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་དམིགས་བསལ་ཕྱོགས་སྒྲིག་གི་ལེ་ཚན་འདི་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་ཞིག་གིས་ཨ་རིའི་གནས་སྡོད་བོད་མི་རྣམས་ཀྱི་གནས་ཚུལ་རྒྱུས་ལོན་གྱིས་རྒྱ་ནག་གཞུང་ཚབ་ལ་མཁོ་སྤྲོད་བྱས་ཡོད་པར་བརྟེན། རྒྱ་ནག་གི་སོ་ཉུལ་ལས་དོན་སྤེལ་བའི་ནག་ཉེས་འོག་ཕྱི་ཟླ་9་པའི་ཚེས་21་ཉིན་ཁོང་འཛིན་བཟུང་བྱས་འདུག། དེ་ཡང་པད་མ་དར་རྒྱས་ངག་དབང་ཁོང་དེ་སྔ་ཕྱི་ལོ་2019་ལོའི་སྤྱི་ཟླ་2་པའི་ནང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་བོད་ཀྱི་ལོ་གསར་སྲུང་བརྩི་མཛད་སྒོའི་ནང་འཛུལ་ཐབས་དང་སྦྲགས། སྐབས་དེར་གནས་ཚུལ་མཁོ་སྒྲུབ་བྱས་ཡོད་སྐོར་ཤེས་རྟོགས་བྱུང་ཡོད་པ་དང་། སྐབས་དེ་དུས་ཀྱི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་དབྱིན་དྲུང་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་པད་མ་དར་རྒྱས་ངག་དབང་གིས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ལ་སྐབས་དེ་དུས་འབྲེལ་བ་བྱས་ཏེ། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བ་བཞག་རྒྱུའི་རེ་འདོད་བཅངས་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། གཞི་རྩའི་པད་མ་དར་རྒྱས་ངག་དབང་ཞུ་བ་ཁོང་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་གཉིས་དང་མཉམ་དུ་ཁ་པར་བརྒྱུད་དུས་རྒྱུན་འཆར་ཅན་འབྲེལ་བ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2019་ལོའི་སྤྱི་ཟླ་5་པའི་ནང་། ཁོང་གིས་རྒྱ་ནག་གཞུང་ཚབ་ཀྱི་མི་སྣར་རྒྱ་ནག་གི་སོ་ཉུལ་ལས་དོན་སླད་བོད་མི་ཨ་རིའི་མི་སེར་ཡིན་པ་གསར་ཞུགས་བྱེད་རྒྱུའི་ཐབས་ལམ་གཅིག་ནི་བོད་མི་དེར་རྒྱ་ནག་ནང་བསྐྱོད་པར་ལོ་10འི་རིང་ཐོངས་མཆན་གྱི་ལག་ཁྱེར་སྤྲོད་དགོས་པ་བརྗོད་འདུག་ལ། ཁོས་ཁོ་བོའི་ལས་གནས་དེ་རྒྱ་ནག་ལ་རིན་ཐང་ཅན་ཞིག་ཆགས་ཀྱི་ཡོད་པ་མ་ཟད། ཁོའི་ལས་གནས་དེ་ཡི་བརྒྱུད་ཉེན་རྟོག་ལས་ཁུངས་ཀྱི་ནང་མོལ་གནད་དོན་རྣམས་མཁོ་སྤྲོད་བྱེད་ཐུབ་ཀྱི་རེད་ཅེས་ཀྱང་བརྗོད་འདུག། དེ་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་པ་འཕྲིན་ལས་ཨ་ནི་ལ་ཡ་དོ་ཕོག་བཏང་ཡས། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཉམས་ཡས་ལ་བཏང་ཡས། བོད་མིའི་ཆིག་སྒྲིལ་གྱི་ནུས་པ་ཉམས་ཡས་ལ་བཏང་ཡས། དེ་ཚོའི་ཐོག་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཅིག་སྲིད་བྱུས་ངན་པ་བཏིང་བྱས་ལག་བསྟར་བྱེད་ཀྱི་ཡོད་པ་དེ་ང་ཚོ་ཚང་མས་ད་ཧ་གོ་དོན་གསལ་རེད། ཨ་ནི་དེ་ཡས་དཔེར་ན་ད་རེས་ནིའུ་ཡོག་གི་ཉེན་རྟོག་པ་འཛིན་བཟུང་བྱས་པ་དང་། ད་ག་ནང་བཞིན་སྔོན་མ་སུའི་ཌེན་ལ་གནས་ཚུལ་བྱུང་བ་རེད། བར་ལམ་རྒྱ་གར་ནང་ལ་ཡང་ཅིག་གི་བོད་མི་ནང་ཁུལ་ཁ་ཤས་ཀྱི་ཐོག་ལ་དངུལ་ཡར་མར་སྤྲོད་ལེན་གྱི་གནས་ཚུལ་ཅིག་ཐོན་སོང་ང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་རྦད་དེ་ཁོང་ཚོས་ཀྱི་གང་ལྟར་བསྒྲུབ་བྱའི་ལས་འགན་གཙོ་བོ་འདྲ་པོ་དེ་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོས་ཚང་མས་སེམས་ལ་ངེས་དགོས་རེད་བསམ་གྱི་འདུག། བོད་མི་ཚང་མས་དེ་ཚོའི་ཐོག་ལ་ཡ་ཐུགས་སྣང་གལ་ཆེན་པོ་གནང་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་འགྲོ་གི་འདུག། གཞི་རྩའི་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་བོད་པའི་སྤྱི་ཚོགས་བརྡབ་གསིག་གཏོང་རྒྱུར་དམིགས་ཏེ་སོ་ཉུལ་ལས་དོན་མང་དག་ཞིག་སྤེལ་གྱི་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་དོལ་རྒྱལ་རྗེས་འབྲང་པ་རྣམས་ཆབ་སྲིད་ཀྱི་ལག་ཆ་ཞིག་ཏུ་སྤྱོད་ནས་བོད་ཀྱི་ཆབ་སྲིད་དང་རིག་གཞུང་གཙོ་བོར་གྱུར་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་བར་ལ་ནང་འཁྲུག་བཟོས་པ་མ་ཟད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསང་བ་གསུམ་གྱི་མཛད་འཕྲིན་དང་མཚན་སྙན་ལ་མཚན་སྨད་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ཨ་རི་དང་རྒྱ་གར། དེ་བཞིན་རྒྱལ་སྤྱིའི་གསང་བའི་ལས་ཁུངས་ཁག་ཅིག་གིས་ཀྱང་དོལ་རྒྱལ་གྱི་གནད་དོན་དེ་ནི་མགོན་པོ་གང་ཉིད་མཆོག་གི་སྐུ་ཡི་བདེ་འཇགས་སྲུང་སྐྱོབ་ཐོག་ལ་འགོག་རྐྱེན་ཆེ་ཤོས་ཤིག་ཆགས་ཡོད་པར་ནན་བརྗོད་ཀྱང་གནང་ཡོད་པ་རེད། ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས། 美方的有关的指控纯属捏造。所谓的 ཨ་མི་རི་ཀས་ཉེས་འཛུགས་བྱས་པ་འདི་དག་ནི་ཡོངས་སུ་རྫུན་བཟོ་བྱས་པ་ཞིག་རེད། ཁྲིམས་ལུགས་ཉེས་འཛུགས་ཟེར་བ་བཏོན་པ་དེ་ཡི་ནང་ཕལ་ཆེར་ཟེར་བ་དང་སྲིད་པ་ཟེར་བ་སོགས་ཚོད་དཔག་གིས་ཡོངས་སུ་ཁེངས་ཤིང་། ཆེད་མངགས་ཉེས་པ་ཆེད་བཟོས་བྱས་པ་ཡིན་ལུགས་དང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་ལས་བྱེད་པ་ནག་པོ་བཟོ་རྩིས་བྱེད་བཞིན་པའི་ཐབས་ལམ་དེར་ལམ་ལྷོང་ཡོང་གི་མ་རེད་ཅེས་བརྗོད་འདུག། ཨ་རིའི་ཁྲིམས་ལུགས་ཀྱི་འགྲོ་ལུགས་ནི། ནག་ཅན་པ་སུ་ཞིག་ཁྲིམས་འགལ་གྱི་བྱ་གཞག་གང་འདྲ་ཞིག་གི་འོག་འཛིན་བཟུང་བྱས་ཀྱང་། གང་ཟག་དེར་ཁྲིམས་ཀྱི་མདུན་སར་རང་ལ་བཙུགས་པའི་ནག་ཉེས་ངོས་ལེན་མི་བྱེད་པའི་ཐོབ་ཐང་ཡོད་ལ། གང་ཟག་དེས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་ཡོད་མིན་ཁྲིམས་ཁང་ནང་ཞུ་གཏུག་གི་བརྒྱུད་རིམ་ནས་ཐག་གཅོད་དགོས་ཀྱི་ཡོད་པ་རེད། དེ་ལྟ་བུའི་ཐག་གཅོད་མ་བྱུང་བར་གང་ཟག་དེ་དོགས་གཞི་ཅན་དུ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་རེད། ཡང་ནིའུ་ཡོག་ཉེན་རྟོག་ལས་ཁུངས་ཀྱི་ཉེན་རྟོག་སྤྱི་ཁྱབ་སྐུ་ཞབས་ཌར་མོན་ཤེ་ཡར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་ད་རེས་པད་མ་དར་རྒྱས་ངག་དབང་ལ་ཕོག་པའི་ནག་ཉེས་དེ་ཡི་ནང་དོན་ལྟར། ཁོང་གིས་ཨ་མི་རི་ཀའི་རྒྱལ་ཁབ་དང་ཨ་རིའི་དམག་དཔུང་། དེ་བཞིན་ཉེན་རྟོག་ལས་ཁུངས་ཆ་ཚང་འོག་ལེན་པའི་དམ་བཅའ་རྣམས་བརྡལ་བཤིག་གཏོང་ཡོད་པ་དང་། ཁོང་ད་ལྟའི་ཆར་ལས་ཀ་ནས་གླ་མེད་ཐོག་གནས་དབྱུང་བཏང་ཡོད་པ་ཡིག་ཐོག་ལན་འདེབས་འདིའི་ནང་འཁོད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་རྫོང་གཞུང་གི་ཁྲིམས་ཁང་ནས་པད་མ་དར་རྒྱས་ངག་དབང་ལ་ནག་ཉེས་ཀྱི་དགོས་འདུན་འགྲེམས་བསྒྲགས་བྱས་པ་དེ་ཡི་ནང་། ཕྱི་ལོ་2014་ཙམ་ནས་ཁོ་བོས་ གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་གི་ལས་བྱེད་གཉིས་དང་འབྲེལ་བ་བྱས་ནས་བོད་མི་ཚོའི་ཐོག་སོ་ལྟ་བྱས་ནས་གནས་ཚུལ་ཁྲིམས་འགལ་གྱི་ཐོག་ནས་གཞུང་ཚབ་ལས་བྱེད་པར་མཁོ་སྤྲོད་བྱེད་བཞིན་ཡོད་པ་ནི་ཕན་ཚུན་ཁ་པར་ཐོག་ནས་ཐེངས་100་ཙམ་འབྲེལ་བ་བྱས་ཡོད་པ་ཤེས་རྟོགས་བྱུང་འདུག་ལ། ཁོ་བོ་རང་ཉིད་ཀྱང་རྒྱ་ནག་གཞུང་གིས་དྲག་གནོན་སྡུག་སྦྱོང་བཏང་བའི་རྐྱེན་གྱིས་ཨ་རིའི་ནང་སྐྱབས་བཅོལ་ཞུས་ཡོད་ཀྱང་བོད་ནང་ཐེངས་འགའ་ཤས་འགྲུལ་བསྐྱོད་བྱས་པའི་སྐོར་ཡང་བཀོད་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་པད་མ་དར་རྒྱས་ངག་དབང་གི་ཁྲིམས་རྩོད་པ་སྐུ་ཞབས་ཇོན་ཁར་མན་ལགས་ལ་འབྲེལ་བ་བྱས་ཡོད་ཀྱང་ལན་འདེབས་གང་ཡང་འབྱོར་མ་སོང་། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་ད་ཆ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་འདིར་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་སྤྱི་ཚོགས་བརྡབ་གསིག་གཏོང་རྒྱུར་དམིགས་ཏེ། ནང་ཁུལ་དཀྲུག་ཤིང་སོགས་ཀྱི་ཐབས་ལམ་སྣ་མང་སྤེལ་གྱི་ཡོད་པས་བོད་མི་ཚོས་ཐུགས་སྣང་གནང་དགོས་པ་གཞེན་སྐུལ་གནང་སོང་། གཅིག་ད་ལྟ་རྒྱལ་ཁབ་35་ནང་ལོགས་ལ་ད་ལྟ་བོད་པ་གྲམ་བསྡད་པའི་གི་དེ་ཚོ་རྒྱལ་ཁབ་ཚང་མའི་ནང་ལོགས་ལ་རྒྱ་ནག་གཞུང་གི་གཞུང་ཚབ་བཙུགས་ཡོད་པ་དང་། དེ་ཚོའི་ནང་ལོགས་ལ་ཨ་ནི་བོད་པའི་ལས་བྱེད་ཆེད་མངགས་བཏང་བྱས་ནས་བོད་པའི་ལས་བྱེད་དེ་ཚོ་ཡང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ནས་བཏང་བཞག་པ། ཨ་ནི་དེ་ཚོའི་ལས་འགན་དེ་ད་གཙོ་བོ་གང་བྱས་གཅིག་གི་ང་རང་ཚོའི་བོད་མིའི་སྤྱི་ཚོགས་ག་པར་གྲམ་བསྡད་པ་དེ་ཚོའི་ནང་ལོགས་ལ་འགལ་བ་མེད་པ་ཅིག་འགལ་བ་བཟོ་ཡས་ཀྱི་ཐབས་ཤེས་ག་རེ་འདུག། ཨ་ནི་འགལ་བ་ཡོད་པ་ཅིག་ཆུང་ཆུང་བྱས་པ་ནི་འགལ་བ་ཆུང་ཆུང་དེ་ཆེན་པོ་བཟོ་ཡས་ག་རེ་འདུག། དེ་ཚོ་ཐོག་ལ་ཨ་ནི་གཅིག་གི་ལྐོག་ལྐོག་སུད་སུད་མ་ཡིན་པ་ཅིག་ཧམ་པ་ཆེན་པོའི་ཐོག་ནས་ལས་ཀ་བྱས་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། རྩ་བའི་ད་ལན་ཙམ་མ་ཟད་ཉེ་ལམ་ཡང་རྒྱ་གར་ནང་རྒྱ་ནག་གི་གསང་ཉུལ་བ་འཛིན་བཟུང་བྱས་པའི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། ལྷག་པར་དུ་ཉེ་བའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ར་ཇིབ་ཤར་མ་ཞེས་པའི་རྒྱ་གར་གྱི་གསར་འགོད་པ་ཞིག་རྒྱ་ནག་གཞུང་ལ་རྒྱ་གར་གྱི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་པ་དང་། རྒྱ་ནག་གཞུང་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་བ་སོགས་ཀྱི་ལས་དོན་གཉེར་བའི་གནད་དོན་འོག་འཛིན་བཟུང་བྱས་ཡོད་པ་དང་། ཁོང་དང་མཉམ་དུ་ཁོར་དངུལ་མཁོ་སྤྲོད་བྱེད་མཁན་རྒྱ་རིགས་བུད་མེད་ཀུན་ཞི་ཟེར་བ་ཞིག་དང་བལ་པོའི་མི་སེར་ཡིན་པ་ཤེར་སིང་ར་ཇ་བོ་ར་ཟེར་བ་གཉིས་འཛིན་བཟུང་བྱས་ཡོད་པ་རེད། ཨ་རིའི་ཁེ་ནེ་ཊི་ཀེཊ་མངའ་སྡེ་ནང་གནས་སྡོད་གནང་བཞིན་པ་བླ་མ་ཚེ་བཀྲ་ལགས་ཀྱིས་རྒྱ་ནག་གུང་ཁྲན་ཏང་གིས་བོད་མི་རིགས་རྩ་བརླག་གཏོང་ཐབས་ཆེད་རྒྱ་ནག་གི་སོ་ཉུལ་ལས་དོན་སྣ་མང་སྤེལ་བཞིན་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལྷག་པར་དུ་རྡོ་རྗེ་ཁ་ལ་འཁོན་ནས་རྒྱ་མི་གུང་ཁྲན་ལ་ལག་འབྲེལ་བཟོ་མཁན་གྱི་མི་སྣ་འདི་ཚང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་དུས་དང་རྣམ་པ་ཀུན་ཏུ་མཚན་སྨད་ཞུ་བསྡད་ཡ་འདི་ཚང་རིགས་ལ་ཡང་ད་རྒྱ་མི་གུང་ཁྲན་གྱི་མི་དཔེ་མི་སྲིད་ཀྱི་ཉོ་མཁས་པ་ཡོད་རེད། ཐབས་ཤེས་དཔེ་ཚ་པོ་རེད། རྒྱ་མི་གུང་ཁྲན་གྱི་ད་ལྟ་གི་གོ་སྐབས་འདི་ཟིན་ནས་ལྷག་པར་དུ་ད་ལྟ་འོས་བསྡུ་གི་གོ་སྐབས་ཟིན་ནས་ཁོ་རང་ཚོའི་དེའི་ནང་ལོགས་འཛུལ་ནས་ང་ཚོ་བོད་པའི་ནང་ལོགས་ལ་སེམས་ཤུགས་མར་བཅག་ཐུབ་ཡ་ལ་སོགས་པ་ཅིག་ང་རང་ཚོ་ནང་ལོགས་ལ་ཅིག་རྩ་དོན་གྱི་ཐོག་ལ་ཡ་ཅིག་ནས་གཅིག་སྒྲིལ་འོང་མ་ཐུབ་ཡའི་དོན་དག་ལ་ཡ་སྔ་ཕྱི་བར་གསུམ་ནང་ལ་དཀའ་ལས་བརྒྱབ་བསྡད་ཡོད་རེད། ད་ལྟ་གི་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། རྒྱ་མི་གུང་ཁྲན། ནིའུ་ཡོག་གྲོང་ཁྱེར་ནི་ཨ་རིའི་ནང་བོད་མི་མང་ཤོས་གནས་སྡོད་བྱ་ཡུལ་གྱི་ས་གནས་ཤིག་ཡིན་ཞིང་། ས་ཁུལ་དེའི་ནང་དེ་སྔོན་དོལ་རྒྱལ་རྗེས་འབྲང་པ་ཚོས་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁང་དང་འབྲེལ་གཏུག་བྱས་ཡོད་པ་མ་ཟད། རྒྱ་ནག་གི་རྒྱལ་དར་འཕྱར་ནས་རྒྱ་ནག་གི་དཔོན་རིགས་ཨ་རིའི་ནང་འབྱོར་སྐབས་ཕེབས་བསུར་ཡང་ཕྱིན་པའི་ལས་འགུལ་སྤེལ་ཡོད་པ་རེད། ཁོང་ཚོའི་གྲས་མང་པོ་ཞིག་ནིའུ་ཡོག་གྲོང་ཁྱེར་ནང་ད་ལྟ་གནས་སྡོད་བྱེད་བཞིན་ཡོད་པ་རེད། བོད་མི་ཚོས་བོད་པའི་སྤྱི་ཚོགས་ནང་རྒྱ་ནག་གི་སོ་ཉུལ་བ་ཡོད་མུས་སུ་ངོས་འཛིན་བྱེད་བཞིན་ཡོད་པ་དང་། ཐེངས་འདིའི་གནས་ཚུལ་བྱུང་བའི་ཐོག་ནས་བོད་མི་ཚོས་ཡིད་གཟབ་བྱེད་དགོས་པའི་སྐུལ་མ་བྱེད་བཞིན་ཡོད་པ་རེད། འདིའི་གནས་ཚུལ་འདི་ཧང་སང་ཡ་གི་ཉེན་ཁ་ཚ་བོ་ཅིག་དང་བློ་ཕམ་གྱི་གནས་ཚུལ་ཅིག་རེད། ཡིན་ནའི་ད་འདི་ག་འདྲས་བྱས་རེད་སུས་བྱས་རེད་ལབ་ཡས་འདི་ལས་ཀ་འདི་ཨ་རི་གཞུང་གིས་བྱེད་འགྲོ་གི་རེད། ཉེན་རྟོག་པ་ཡིས་བྱེད་འགྲོ་གི་རེད། ད་ང་ཚོ་ལ་ལས་ཀ་ཅིག་ཡོད་རེད། ང་ཚོ་ལ་ནང་ལས་ཅིག་ཡོད་རེད། འདི་ག་རེ་ཞུ་ན། ཁྱོད་དང་ང་ལ་ནི་མ་བལྟས་པ་བྱས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་འགྲོ་དགོས་ཡ་འདི་གལ་ཆེན་པོ་རེད། ལས་ཀ་འགྲུབ་པ་ཡོང་གི་རེད། ཁོང་ཚོའི་དམིགས་ཡུལ་གཙོ་བོར་དེ་རྒྱལ་བ་རིན་པོ་ཆེ་ལ་ད་ཅིག་འདིར་བྱས་རྒྱལ་བ་རིན་པོ་ཆེ་ད་ཅིག་གི་སྐུ་ཚེ་ལ་བར་ཆད་བཏང་ཡ་ཆེད་དུ་ཁོང་ཚོས་སོ་པ་མང་པོ་ཞིག་བཏང་ཡོང་གི་རེད། བྱས་ཙང་ང་ཚོ་བོད་པ་ཚོ་དངོས་གནས་གཟབ་གཟབ་བྱས་དང་ཅིག་གི་འདི་བ་ཅིག་གི་སྐད་ཆ་དྲི་མཁན་རག་པ་ཡིན་ནའི་དངོས་གནས་འདི་ངོ་ཚང་མས་ཅིག་དོ་སྣང་བྱས་བྱས་གཟབ་གཟབ་བྱས་གལ་ཆེན་པོ་ཞེ་པོ་ཆགས་འགྲོ་འདུག་ཞུ་ཡ་ཡིན། དེང་སང་རྒྱ་མི་གིས་ཨ་ནི་ད་སོ་པ་རྒྱ་གར་ལ་བཏང་པ་མ་ཟད་ཨ་རིའི་སྒྲིག་འཛུགས་དང་པོ་དེ་འདྲའི་ལ་ད་བོད་པའི་སྤུ་གུ་དེ་འདྲ་ལ་པེ་ཤག་སྤྲད་རྦད་དེ་ཁོ་ར་ཨ་ནི་དེ་འདྲའི་གི་ད་ལས་ཀ་སྡུག་ཅག་བྱེད་ཡས་ཀྱི་ད་དེ་འདྲའི་སླེབས་དུས་ད་ང་ཚོ་ལ་ད་རྦད་སེམས་ལ་རྦད་སེམས་འཚབ་ཆེན་པོ་ཞིག་སླེབས་ཀྱི་འདུག། ང་སྒེར་འདྲ་ཆ་བཞག་པ་ན་འདི་ཞུ་ཞུ་ཅིག་ངས་ཧང་སང་གི་མེད། སྔོན་མ་ནས་དེ་འདྲའི་ཅིག་ཡོད་རེད་བསམ་པ་ཡིན། ང་རང་གི་སྔོན་མ་ནས་སེམས་ཚོར་ཆེན་པོ་ཡིན། ད་འདི་བསླབ་བྱ་ག་འདྲ་ལེན་དགོས་ཞུས་པས་ན་ཨ་ནི། སྐད་ཆ་ཚང་མ་ལ་ཡིད་ཆེས་མིན་པ་དང་མི་དེ་ཚོ་འདྲ་བོ་འདྲ་གི་དཀྲུག་ཤིང་མང་པོ་རྒྱག་དུས་ཙམ་པ་ལ་ཡང་ཅིག་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་རྒྱུ་མཚན་ལྡན་པ་ཡོད་ན་འདི་ལ་རྒྱབ་སྐྱོར་བྱེད་ཡ་དང་རྒྱུ་མཚན་མེད་པ་ན་འདི་ལ་དགག་བྱ་བྱེད་ཡ་དང་། ཨ་ནི་དྲ་ལམ་ཐོག་ལ་ཡང་ཅིག་སྐད་ཆ་འདྲ་མི་འདྲ་ཕྱོགས་ཁྱོན་ནས་མེད་རྒྱུ་དེ་འདྲ་ཅིག་རྐྱང་རྐྱང་བཤད་བསྡད་པས་ན་ཨ་ང་ཚོ་གི་སྤྱི་ཚོགས་འདི་ཡར་རྒྱས་འགྲོ་གི་ཡོད་མ་རེད། བྱས་ཙང་ཨ་ནི་འདི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་དེ་ཅིག་གྲུང་པོ་དང་ཨ་ནི་རྩ་དོན་ཐོག་ལ་ཅིག་འབད་བརྩོན་བྱེད་དགོས་རེད། དེ་ངས་དེ་འདྲ་བསམ་གྱི་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་ཁྲོད་རྩེ་ཕུད་ཀྱི་སྦྱངས་འབྲས་ཐོབ་པ་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་ཀུན་དགའ་ལེགས་འབྱུང་ལགས་ཀྱི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ལོའི་ནང་མ་སུ་རི་བོད་ཁྱིམ་སློབ་མ་ཀུན་དགའ་ལེགས་འབྱུང་ནས་རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་ཁྲོད་སྦྱངས་འབྲས་99.2% བླངས་ཏེ། བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་ནས་ཨང་ཀི་དང་པོ་དང་། ལྷག་པར་དུ་ཨུ་ཏར་ཁཱན་མངའ་སྡེ་ཡོངས་ནས་སྦྱངས་འབྲས་ཨང་ཀི་གཉིས་པ་བླངས་ཡོད་འདུག་ཁོ་བོ་ཆུང་དུས་ནས་སློབ་སྦྱོང་ལ་སྤྲོ་སྣང་དང་ཧུར་བརྩོན་ཆེ་ཞིང་། དགེ་རྒན་ལ་རྒྱུན་གཏན་ནས་དོགས་འདྲི་སོགས་ཡང་ཡང་གནང་གི་ཡོད་པ་དང་། ལྷག་པར་དུ་འཛིན་རིམ་བདུན་པ་དང་བརྒྱད་པའི་སྐབས་ཙམ་ནས་དམིགས་ཡུལ་ངེས་ཅན་ཞིག་ཟིན་ཏེ། དམིགས་ཡུལ་དང་འཚམ་པའི་སློབ་སྦྱོང་ལ་ཤུགས་སྣོན་འཕར་མ་བརྒྱབ་སྟེ་ཡོང་བ་ཞིག་ཡོད་འདུག་སྤུ་གུ་མང་ཆེ་ཅིག་དོགས་འདྲི་བྱས་ལ་འཚེར་སྣང་བྱེད་འདུག་དེ་ནི་ཆུང་དུས་ནས་ཞེ་དྲག་མེད། དོགས་འདྲི་ག་རེ་བྱུང་བ་ཡིན་ན་ཡང་མིན་ན་སློབ་ཕྲུག་དཀྱིལ་མ་ལ་ནི་ཡང་མིན་ན་མང་ཆེ་ནི་དགེ་རྒན་རང་ལ་ད་སྒེར་གྱི་ཐོག་ནས་ནི་དྲི་བ་བཀོད་ཡ་དེ་དགའ་པོ་བྱེད་ཀྱི་ཡོད། ད་དམིགས་བསལ་གྱིས་ད་ད་ལྟ་ནི་ད་སོ་སོ་དམིགས་ཡུལ་ལ་ཆ་ནས་ད་ངའི་དམིགས་ཡུལ་དེ་ནི་ཨེམ་ཆི་བྱས་དེ་རེད། ད་དམིགས་ཡུལ་ལ་དཔག་པའི་ད་སོ་སོ་གི་བརྩོན་འགྲུས་ཐལ་བ་ཅིག་ཡོད་མ་རེད། འདི་ག་དུས་ནས་འགོ་བཙུགས་ཟེར་ན་ནི་ང་འཛིན་གྲྭ་བདུན་པ་རེད་བརྒྱད་པ་ནས་འགོ་བཙུགས། ཁོ་བོའི་མ་འོངས་པའི་དམིགས་ཡུལ་ནི་སྨན་པ་བྱེད་རྒྱུ་དེ་ཡིན་པས། རྒྱ་གར་རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་བཏང་ཟིན་རྗེས། སྨན་པའི་ཆེད་ལས་དང་འབྲེལ་བའི་སློབ་སྦྱོང་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12ཐོན་པའི་སློབ་མ་རྩེ་ཕུད་ལྔ་ལ་སྨན་པའི་སློབ་སྦྱོང་གི་ཆེད་གོ་སྐབས་གནང་གི་ཡོད་པ་བཞིན། ཁོང་གིས་གོ་སྐབས་དེ་ཐོབ་ཆེད་དམིགས་བསལ་སློབ་སྦྱོང་ཧུར་ཐག་བྱས་པ་མ་ཟད། འདི་ཟླའི་ཚེས་13ཉིན་ལྡེ་ར་ལྡུན་དུ་ནིཊ་ཞེས་པའི་ཡིག་རྒྱུགས་ནང་མཉམ་ཞུགས་བྱས་ཚར་ཙམ་ཡིན་པ་རེད་འདུག། བོད་གཞུང་གིས་ནི་ས་མིག་ལྔ་ནི་ད་གནང་གི་ཡོད་དེ། ད་འདི་ནང་ནས་ནི་སིཊ་གཅིག་ནི་རག་ཆེད་དུ་ད་སོ་སོ་གིས་ནི་རྒྱ་གར་རྒྱལ་ཡོངས་ཀྱི་ད་ཡིག་ཚད་ཅིག་བཏང་དགོས་རེད། དེ་གི་ཡིག་ཚད་དེ་ད་ནི་མིང་དེ་མ་ཞུས་པ་ཡིན་ན་ནི་ནིཊ་ལབ་ཀྱི་ཡོད་དེ། ད་ནིཊ། National Eligibility cum Entrance Test། ད་འདི་ཡིག་ཚད་ནང་ལ་ད་སོ་སོ་གིས་ད་བོད་པ་སྤྱི་ཡོངས་ཀྱི་ནང་ནས་ད་བརྒྱ་ཆ་མཐོ་ཤོས་ལྔ་ལ་ཨ་ནི་བོད་གཞུང་གི་ས་མིག་ལྔ་དེ་ནི་གནང་གི་ཡོད་རེད་མ། ཨ་ནི་འདི་བྱས་ནས་ད་ཁ་སང་གཟའ་ཉི་མ་ལ་ནི་འདི་ཡིག་ཚད་དེ་ངས་ལྡེ་ར་ལྡུན་ལ་བཏང་ག་ཕྱིན་པ་ཡིན། ཨ་ནི་གྲུབ་འབྲས་ཡག་པོ་ད་ཡོང་བའི་རེ་བ་དེ་སེམས་ལ་འཁོད་བསྡད་ཡོད། ཏོག་དབྱིབས་ནད་འབུའི་རིམས་ནད་ཀྱི་དབང་གིས་འཛམ་གླིང་ཁྱོན་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དུས་ཐོག་ཏུ་ཚུགས་མ་ཐུབ་པའི་དབང་གིས། སློབ་མའི་ཤེས་ཡོན་ཐད་འཐུས་ཤོར་གང་ལ་གང་འཚམ་འགྲོ་བཞིན་ཡོད་ནའང་། ཁོང་གི་སློབ་སྦྱོང་ཐད་འཐུས་ཤོར་གང་ཡང་ཕྱིན་མེད་པ་མ་ཟད། ད་དུང་དེ་ལས་ལྷག་ཙམ་སྦྱོང་བ་བྱེད་རྒྱུའི་གོ་སྐབས་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག། གལ་སྲིད་བོད་ལོག་ཌའུན་འདི་ཆགས་མེད་ན་ནི་ཡིག་ཚད་དེ་སྤྱི་ཟླ་5པ་གི་ཚེས་གྲངས་3ལ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལོག་ཌའུན་གྱི་རྐྱེན་གྱིས་དེ་སྤྱི་ཟླ་9པ་བར་དུ་ནི་ཕྱིར་འཐེན་བྱས་པ་རེད། དེ་འདྲ་སོང་ཙང་ནི་ད་དུས་ཚོད་འདི་གམ་ཞིག་རག་དུས་ནི་ད་ག་ལོ་ད་སེམས་ཤུགས་ཀྱི་ངོས་ནས་ད་སྦྱང་ཡ་ཡོད་ཚད་ཚང་མ་ནི་མང་སྦྱང་ཡ་གི་ནི་དུས་ཚོད་རག་ཡ་དང་ནི་ད་འཐུས་ཤོར་འགྲོ་ཡ་འདི་གང་ཡང་བྱུང་མ་སོང་བསམ་གྱི་འདུག། ཁོང་གིས་རྒྱུན་གཏན་ནས་སློབ་སྦྱོང་བཞིན་པའི་སློབ་མ་ཚོ་ལ་ཟུར་ཁྲིད་དང་། དེ་བཞིན་དགེ་རྒན་དང་ཕ་མའི་ཅི་གསུང་བཀའ་སྒྲུབ་གནང་གི་ཡོད་པར་བརྟེན། ཁོང་ནི་ཤེས་ཡོན་དང་ཀུན་སྤྱོད་གཉིས་ལྡན་གྱི་སློབ་མ་ཡ་རབས་ཤིག་རེད་ཅེས་མ་སུ་རི་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་མ་ཡོངས་ནས་མིག་དཔེ་ལྟ་ས་དང་བསྟོད་བསྔགས་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སློབ་ཚན་ཁྲིད་དུས་ཙམ་པ་འཛིན་གྲྭའི་ནང་ལོགས་ལ་ད་སློབ་ཕྲུག་ད་གཞན་དང་མ་འདྲ་བ་ཁོ་རང་དཔེ་དོ་སྣང་ཉི་མ་གཅིག་ནང་བཞིན་རེད་བ། དཔེ་མ་སྲིད་ཡག་པོ་དོ་སྣང་བྱེད་དགོས་རེད། དམིགས་བསལ་གྱིས་ཁོ་རང་སློབ་ཚན་བསླབ་དུས་ཙམ་པ་ད་ང་རང་ཚོ་ད་ཁ་པའི་ནང་ལབ་པ་ནང་བཞིན་སྐོམ་པ་ཆུ་འདོད་ནང་བཞིན་དངོས་གནས་ཀྱི་སྤུ་གུ་སློབ་སྦྱོང་ཧང་སང་ཡ་ཡག་པོ་ཞིག་ཡོད་རེད། རྒྱུན་གཏན་ནས་ཁོང་གིས་སློབ་སྦྱོང་བྱ་རྒྱུའི་མཐུན་རྐྱེན་བཟང་པོ་འདི་འདྲ་ཞིག་རག་པ་མ་ཟད། སྦྱངས་འབྲས་ཀྱང་མི་དམན་པ་ཞིག་ཐོབ་པ་ཡང་གཙོ་བོ་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས། དེ་བཞིན་དགེ་རྒན་དང་ཕ་མ་བཅས་ཀྱི་བཀའ་དྲིན་ལས་བྱུང་བ་ཡིན་པས། ཁོང་རྣམ་པའི་བཀའ་དྲིན་ནམ་ཡང་བརྗེད་མི་ཉན་ཞེས་དང་། ཐེངས་འདིར་སློབ་གཉེར་བ་སྤྱི་དང་ལྷག་པར་དུ་ཚན་རིག་སྡེ་ཚན་གྱི་སློབ་མ་རྣམས་ལ་སློབ་སྦྱོང་ལ་སྙུག་སྲིང་སྟངས་དང་སྦྱོང་བ་བྱེད་ཐབས་སྐོར་ལ་བསམ་ཚུལ་འདི་འདྲ་ཞིག་ཤོད་གནང་གི་འདུག། དངོས་ཁམས་ལ་སྤུ་གུ་མང་ཆེ་ཞེད་ཡོད། གང་ཟེར་ན་འདི་ཨང་རྩིས་འདྲ་བོ་ཡོད་རེད། ད་ཡིན་ན་ཡང་ཞེད་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། གཙོ་བོ་དེ་ཡག་པོ་དང་པོ་ཀློག་རྗེས་ལ་ནི་འདི་ནང་ལོགས་ཡོད་རྒྱུ་གི་ད་ཨིན་སྐད་ཐོག་ནས་བཤད་ན་ཕོར་མུ་ལ་དེ་ཚོ་ཚང་མ་ནི་ཤོག་གུ་ལོགས་ཀ་ཅིག་ལ་མར་བྲིས། བྲིས་རྒྱུ་དེ་ཚོ་ཚང་མ་ནི་དྲི་བ་གི་ངོས་ནས་ནི་མར་སྦྱོང་བརྡར་བྱེད། འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག། སློབ་མ་ཀུན་དགའ་ལེགས་འབྱུང་ནས་ཆུང་དུས་སྔོན་འགྲོ་ནས་འཛིན་རིམ་8པ་བར་དོན་གྲུབ་གླིང་གཏན་སློབ་ནང་སྦྱོང་བ་བྱས་ཤིང་། འཛིན་རིམ་9པ་ནས་12པར་མ་སུ་རི་བོད་ཁྱིམ་ནང་སློབ་སྦྱོང་བྱས་ཡོད་འདུག། སློབ་གྲྭ་འདི་ནས་ཕྱི་ལོ་2020ལོའི་རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་ནང་ཁྱོན་སློབ་མ་121མཉམ་ཞུགས་གནང་ཡོད་ཅིང་། སྲིད་གཞུང་བྱ་དགའ་ལོན་མཁན་སློབ་མ་15བྱུང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2016ལོའི་ཕྱི་ཟླ་5པའི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཀྱིས་འོས་འདེམས་བྱས་པའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དམ་འབུལ་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་སྐབས། འབྱུང་འགྱུར་འོས་བསྡུའི་ནང་བཙན་བྱོལ་བོད་མི་རྣམས་ཀྱིས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་འོས་བསྡུ་ནང་མཉམ་ཞུགས་བྱེད་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་བོད་མི་ས་ཡ་དྲུག་བདུན་ཡོད་པའི་ནང་གི་ད་ང་མི་གཅིག་ཆགས་བསྡད་ཡོད་རེད། བཙན་བྱོལ་ནང་གི་ང་མི་གཅིག་ཆགས་བསྡད་ཡོད་རེད། ད་ང་རའི་ངོས་ནས་གང་ཡོང་བྱས་པ་ཡིན། ད་ལྟ་བར་དུ་བྱས་པ་ཡིན། ད་དུང་ཡིན་ནའི་ད་ག་ད་ཅིག་ངས་ཆབ་སྲིད་ཀྱི་ལས་འགན་བཞག་ཚར་རེད། ཡིན་ནའི་ཆོས་དང་རིག་གཞུང་ད་ལྟ་གྲུབ་འདིའི་རིགས་ཐོག་ལ་ཡ་ད་ངས་མ་ཤི་བར་དུ་ག་ད་འགན་འཁུར་བླང་གི་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་ཐོག་ལ་འགན་འཁུར་བླང་གི་རེད། ས་དེ་འདྲ་ཡིན་དུས་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན་ལ། ཁྱེད་རང་ཚང་མ་ལོག་གི་ཨ་ནི་ཅིག་མདུན་དེ་འདྲ་ཆགས་པོ་རུ་ཅིག་དང་ཅིག་ཨ་ནི་བོད་ཀྱི་ལས་དོན་རུ་ནི་བོད་འདྲ་ཆགས་པོ་རུ་བྱས། དོན་དག་ངོ་མའི་ཐོག་ལ་ཡང་ཅིག་གི་ཐིག་གུ་ནས་ཤོར་རུ་འགྲོ་བསྡད་ཡག་བཟོ་རུ། ལྷོད་ཡངས་ཕྱིན་བསྡད་པའི་བཟོ་རུ། དེ་འདྲ་མ་ཡོང་ཅིག་གི་ད་ངོ་ལྐོག་བྱེད་མི་དགོས་ཅིག་ད་ལྟ་དངོས་གནས་རང་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་བསྟན་རྒྱུ་ཡོད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཆོས་པ་ཚོ་ཡིན་ནའི་ཁ་ནས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ལབ། ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ག་རེ་བྱེད་ཀྱི་འདུག་ག། རྣམ་མཁྱེན་གོ་འཕང་སྒྲུབ་ཡག་གི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་ཕར་བཞག་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཞིག་མེད་བསྡད་པ་ཆགས་པ་ཡིན་ན། དེ་ད་ག་ཚོད་ཁ་ནས་འདྲ་ཆགས་པོ་བཤད་མ་གཏོགས་ལག་ལེན་ཐོག་ལ་ཡོང་གི་ཡོད་མ་རེད་པ། རེད་པ། དབྱིན་ཇིའི་སྐད་ནང་སོང་ཁོ་ཧི་པོ་ཁི་རི་སི་ཟེར་དེ་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས་ས་ནས་ང་རང་ཚོ་ས་བ་ལོ་ངོས་ནས་ཅིག་ད་ལས་ཀ་ག་རེ་གང་དང་གང་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོབ་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། འོ་ད་དེ་ད་དེ་ཡང་ད་ང་ཚོ་དེ་མི་མང་པོ་ཞིག་དང་འཛོམས་བསྡད་པའི་ས་ལ་ཡ་གཏམ་བཟང་ས་དེ་དེ་ཡིན་ད། ད་ཡང་འདི་ད། ཨ་ནི་ཆོས་ཉིད་རེད་པ། བཟང་པོ་ཡོད་ན་ངན་པ་ཡོད་དགོས་རེད་པ། བཟང་པོ་རྐྱང་རྐྱང་ཡིན་ན་བཟང་པོའི་ངོ་སོ་ཐོན་ཡག་ཟེར་མི་འདུག་ག། ས་དེ་འདྲ་ཡིན་དུས་ས་ནས་གང་ལྟར་ཡིན་ནི། བློ་ཕམ་གྱི་རང་བཞིན་ངན་པའི་ཆ་ནས་བཤད་པ་ཡིན་ན། ད་བར་སྐབས་ད་དེ་འོས་བསྡུ་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རུ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་གྱི་བཟོ་རུ་དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག། ལྷག་པར་ཨ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་དེ་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་ད། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས། ག་རོ་ཅིག་བློ་ཕམ་ཡོང་གི་འདུག། ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེས་པའི་ཆ་དེ་རེད། ད་ཨེ་ན་ང་ད་གི་བཤད་དེ་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ལ་ཁག་ཡོད་མ་རེད། སྐྱོན་གལ་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ་ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་གང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། རྣམ་པ་ཚོས་ང་ཚོའི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།